ཁོ་གཅིག་གཅིག་པ་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་སེམས་ཀྱི་ནང་ལོགས་ནས་གཟུགས་པོ་ཆ་ཚང་གིས་གྲུབ་ཡོད་མ་རེད། སེམས་འདི་གཟུགས་པོ་ནང་ལ་གནས་པ་རེད་མ་གཏོགས་གཟུགས་པོ་མར་བཅངས་བསྡད་ནས་སེམས་དེ་ནི་དད་པ་དང་མོས་གུས་ཡོད་ན་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་བླ་མ་དཀོན་མཆོག་གསུམ་ཚང་མ་ལོག་གིས་མཁྱེན་བསྡད་ཀྱི་ཡོད་དེ། བླ་མ་དཀོན་མཆོག་གསུམ་གྱིས་སོ་སོ་གི་སེམས་ལ་ལྟ་གི་རེད་མ་གཏོགས་གཟུགས་པོ་གི་གནས་སྟངས་དེ་རྐང་པ་ལག་པ་དེ་ག་འདྲས་བསྡད་འདུག་ཙོག་ཙོག་བྱས་ནས། དཔེར་ན་ང་ཚོ་ཉེས་ཅན་བཙོན་རར་སླེབས་དུས་ཞེ་དྲག་ཞེད་སྣང་ཚ་པོ་འགྲོ་བ་ནང་བཞིན་དེ་འདྲས་བྱེད་དགོས་ཀྱི་མེད་བ། དེ་འདྲས་སོང་ཙང་ང་རང་ཚོ་གི་དེ་འདྲས་ཡིན་དུས་ཙང་ནས་ད་དོན་དག་གང་ཡིན་ནི་མེད་ན་དེ་ནི་སྐྱབས་འགྲོ་འདོན་གིན་འདོན་གིན་ཡར་ལངས་བཞག་ནའི་འགྲིག་གི་འདུག་བྲེལ་བ་ཚ་པོ་དུས་ཚོད་ཛ་དྲག་འདྲ་བོ་བྱུང་ན་མགྱོགས་པོ་མགྱོགས་པོ་ལངས། དེ་ནི་ང་ཚོ་མཉེན་ཆས་དེ་ཚོ་ཁྲིད་དེ་ད་ག་རང་སྣང་མེད་དུ་གཡུག་མ་ཤོར་བ་བྱེད། ཡིད་དབང་འཕྲོག་པོ་ཞིག་ཕར་གཙང་མ་བྱས་ནས་ཕར་བསྡུས། དེའི་རྗེས་ལ་དེ་ནི་ང་རང་ཚོ་སྐྱབས་འགྲོ་དེ་འདོན་ཚར་དུས་དེ་ནི་སོ་སོ་གི་སེམས་ནང་ལ་ཡ་ཨ་ནི་ལག་པ་སྨོན་ལམ་ཅིག་རྒྱག་ད་ད་རིང་གི་ཉི་མ་དེ་ཡག་པོ་ཅིག་བྱེད་ཀྱི་ཡིན། དེ་ཡིན་དུས་ཙང་ནས་ད་ཅིག་གི་ཆོས་དང་མི་ལྡན་པ་ཨ་ནི་དགེ་བ་10། དེ་ནི་མི་དགེ་10་སྤང་ཡ། ཨ་ནི་ཚུལ་ཁྲིམས་སོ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 ་ག་རེ་ཁས་བླངས་པ་དེ་ཚོ་ཁྲིད་དེ་ཡག་པོ་སྲུང་གི་ཡིན་བསམ་པ་དེ་ཚོ་གི་ཅིག་དམ་བཅའ་ཅིག་བྱས་ནས་དེ་ནི་ཡར་ཅིག་བཞེངས། དེ་འདྲའི་གི་ཐོག་ནས་དེ་ནི་ད་ཐོག་མ་དེ་ད་ཅིག་གི་ད་བྱ་བ་འགོ་བཙུགས་དུས་ཙང་ནས་ང་ཚོ་གཉིད་ཉལ་དུས་ག་ལ་དམིགས་བྱ་ཡོད་པ་དང་དེ་ཁ་ནང་ལ་དྲི་མ་ཁ་པ་དང་ཨ་ནི་ད་དུང་ཡང་སྐབས་རེ་གཉིད་དེ་ཏོག་ཙམ་ཉུང་དྲགས་པ་ཡིན་ན་རིག་པ་མ་གསལ་བ་དེ་ཚོ་ཡོང་དུས་དེ་ཚོའི་ཆེད་དུ་ང་ཚོ་གི་གཟུགས་པོ་དེ་ཡག་པོ་ཅིག་ཅིག་གི་ད་ཅིག་གི་གཙང་འཁྲུད་བྱེད་དགོས་དུས་དེ་འདྲའི་ཐོག་ནས་དེ་ནི་ཆབ་གསང་བཏང་ས་ནང་ལ་ཕེབས། དེ་ཡིན་དུས་ཁ་སང་ཞུ་གྲུབ་པ་རེད། དེ་ཡིན་དུས་ད་ངས་ཁ་སང་ཞུ་ཚར་ཡ་དེ་ཞུ་གི་མེད་རོགས། དོན་དག་ལ་དེ་ནི་གསང་སྤྱོད་ནང་ལ་ཕེབས་པའི་སྐབས་ལ་ང་རང་ཚོ་འདུག་སེ་ད་སོ་བཀྲུ་ཡས་དང་ལྕེ་ལེ་བྲད་ཡས་དེ་ཚོ་བྲིས་ཏེ་སྔོན་མ་ད་ཞུ་ཚར་བ་རེད། དེ་ད་ག་རང་གི་འཐུས་པ་བྱས། དེ་ཡིན་དུས་གཙོ་བོ་དེ་ད་ང་རང་ཚོ་ཆོས་ཁས་ལེན་མཁན་ཚོ་ཡིན་ན་ཅིག་ང་རང་ཚོ་དེ་འདྲའི་གི་སྔགས་འདོན་ཡོད་རེད་བ། དེ་ཡིན་དུས་སྔགས་འདོན་དེ་ནི་དཔེ་ཆ་ནང་ཡོད་པ་ནང་བཞིན་དེ་ཚོ་བྲིས་ཆ་ཚང་ཅིག་གནང་གི་ཡིན་ན་དཔེ་ཡག་པོ་འདུག་བ། དེ་ཚོ་གནང་རོགས་གནང་། དེ་ཚོ་བྲིས་ཏེ་ངས་ཞུ་མ་དགོས་པ་བྱས། དེ་ཚོ་བྲིས་བྱས་ད་ཞུ་གི་ཅིག་ཨ་ནི་ད་ཆོས་ཀྱི་ཐོག་ནས་ཞེ་དྲག་གོ་རྟོགས་མེད་ན་ཡང་དེ་ནི་ད་ཅིག་སོ་སོ་ཡག་པོ་བྱས། དེ་ནི་དཔེར་ན་སོ་བཀྲུ་བའི་སྐབས་ལ་ཧ་ཅང་གི་སོ་ཤུགས་ཆེན་པོ་བརྡར་རེས་བྱེད་ཀྱི་ཡོད་མ་རེད། སོ་གི་འགྲམ་གྱི་ཤ་དེ་ཚོ་ལ་དེ་ནི་ཤུགས་ཆེན་པོ་ཕོག་ན་ཁྲག་དོན་ཡོན་དེ་ཚོ་ཡོང་གི་རེད་བ། དེ་འདྲ་སོང་ཙང་དེ་ཚོ་གྲས་ཡག་པོ་གནང་། ལྕེ་ལེ་ཡིན་ན་ཧ་ཅང་གི་ཤུགས་ཆེན་པོ་བྲད་ན་འགྲིག་གི་མ་རེད། དེ་ཚོ་གྲས་ཡག་པོ་ཅིག་བྱས། དེ་ཚར་བའི་རྗེས་ལ་དེ་ནི་གདོང་པ་ཁྲུས་རྒྱག་དེ་ནི་དེ་ལས་ཀྱང་སོ་སོ་གི་ལུང་པ་གི་གནས་སྟངས་ལ་དཔག་པའི་སྐུ་གཟུགས་བཀྲུ་གི་ཡིན་ན་སྐུ་གཟུགས་བཀྲུ། སྐུ་གཟུགས་བཀྲུ་བའི་སྐབས་ལ་དེ་ནི་ཅིག་ཁྲུས་ཀྱི་བྱ་བ་རིམ་པ་དེ་འདྲ་ང་ཚོ་ཆོས་ཕྱོགས་ནས་གསུངས་པ་དེ་སོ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 ་གི་མདོ་དང་སྔགས་ཀྱི་སོ་སོ་གི་གོ་རྟོགས་ག་རེ་ཡོད་ན་ད་ག་རང་སྨོན་ལམ་བྱས་ན་ཡག་པོ་འདུག་དེ་འདྲས་ན་ད་དེ་དེ་འདྲས་ཅིག་རེད། ད་དེ་རྩ་བའི་གི་ད་སྔ་དྲོ་ཡར་བཞེངས་ནས་སྔོན་འགྲོ་གི་རིམ་པ་རེད་བ། དེ་ཡིན་དུས་ད་ང་ཚོ་ཆོས་ཁས་མི་ལེན་མཁན་ཅིག་ཡིན་ན་ཞོགས་པ་ཡར་ལངས་དུས་ནས་ད་ང་དེ་རིང་ཡར་ལངས་པ་ཡིན། ད་དེ་རིང་གི་ཉི་མ་འདི་ཁ་སང་ལས་ལྷག་པ་ཅིག་མ་ཆོད་ནས་ཁ་སང་ལས་སྡུག་པ་ཅིག་ངས་བྱེད་ཀྱི་མེད་བསམ་པ་དང་། དེ་ལས་ཀྱང་ངས་ད་རེས་གང་ཟབ་ཟབ་ཀྱིས་ངེད་ཀྱི་པས་ཅིག་གི་སོ་སོ་ངོ་ཤེས་པ་སུ་ཡིན་ན་ད་ཚང་མ་ལ་མཐུན་ལམ་གུས་ཞབས། རྒན་པ་ལ་གུས་ཞབས། ཨ་ནི་གཞོན་པ་ལ་ཡང་བྱམས་སྐྱོང་། སོ་སོ་དང་འདྲ་མཉམ་ལ་ཡང་དེ་ནི་ཨ་ནི་ད་བརྩེ་དུང་ལ་ན་འདྲ་ཅིག་གི་ད་འདྲ་མཉམ་ལ་ཡང་དངོས་གནས་ཀྱི་ཅིག་གི་དངོས་གནས་ཀྱི་ད་གྲོགས་པོ་གྲོགས་མོ་ག་རེ་ཡིན་ན་དངོས་གནས་ཅིག་ཚད་དང་ལྡན་པ་ཅིག་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་དེ་འདྲའི་གི་ཀུན་སློང་ཡག་པོ་ཅིག་བཏང་གི་ཡིན་ན་དེ་གི་ཤུགས་ཀྱིས་ཡར་ལངས་ཚར་དུས་དེ་ནི་སོ་སོ་གི་ཁྲུས་ཁང་གསང་སྤྱོད་ནས་ཕེབས། དེ་ནི་སོ་སོ་གནང་ཡ་དེ་རེད། དེ་འདི་ལ་ངས་ཁ་སང་ཞུས་ཡིན་པ། ད་ཆབ་གསང་ཆབ་ཆེན་དེ་ཚོ་བྲིས་ཏེ་ད་ང་རང་ཚོ་ཆོས་ཁས་ལེན་མཁན་དང་མ་ལེན་མཁན་སུ་ཡིན་ན་ཧ་ཅང་གི་ཤུགས་ཆེན་པོ་དེ་འདྲའི་བརྩིར་མི་ཉན་པ་རེད། དེ་རྩ་བ་ཉིད་ཆོག་གི་མ་རེད། ཤུགས་ཆེན་པོ་ཁྱོན་ནས་བརྩི་རྒྱུ་ཡོད་མ་རེད། ཤུགས་ཆེན་པོ་བརྩི་བའི་དུས་ཚོད་དེ་ག་དུས་ཡོད་རེད་ལབ་ན། ད་ཧ་ཅང་གི་ཅིག་གི་ད་སོ་སོ་ལ་ཡོང་ཁག་པོ་དང་སོ་སོ་གི་ཟ་སྟངས་འཐུང་སྟངས་མ་འགྲིག་པའི་ཐོག་ནས་ཅིག་ག་ལ་འོག་གི་ད་ཆབ་ཆེན་གྱི་ཁ་དམ་སླེབས། དེ་ནི་མར་མ་ཐོན་པ་བྱས་ཡར་འཛུལ་འགྲོ་གི་འདུག་ན། སྐབས་དེ་དུས་ཡང་ཏོག་ཙམ་ཤུགས་མ་བརྒྱབ་ན་ཡར་ནང་ལོགས་འཛུལ་འགྲོ་གི་ཡོད་དུས། དཔེར་ན་བཙོག་པ་མཁྲེགས་པོ་ཆགས་བསྡད་ཡོད་ན་ལག་ས་མར་འབུད་ཐུབ་ཀྱི་མ་རེད་བ། དེ་འདྲ་ལ་ངས་ཁ་སང་ཡར་མགོ་བཙུམ་དགོས་ཀྱི་རེད་ལབ་ཡ་དེ་ཚོའི་གྲས་ཚ་ཁ་ཞིག་བྱས། ད་དུང་དེ་འདྲ་ཁྱོན་ནས་མ་ཡོང་། འདི་ནི་ཏོག་ཙམ་ད་ཤུགས་ཀྱིས་རྒྱབ་རྒྱུ་རེད་མ་གཏོགས་དེ་རྟག་པར་རེ་ཞིག་དེ་འདྲ་ཆོག་གི་མ་རེད། གང་ཡིན་ཟེར་ན་སྐབས་སྐབས་ལ་ཡང་མི་སེམས་ཡོད་རེད་བ། དེ་འདྲ་བྱས་ནས་ང་བྱས་ཆབ་གསང་འདི་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཤུགས་སྒོམ་ནས་བཏང་ཡ་གི་ཡོད་མ་རེད་ལ། ཨ་ནི་བཏང་པ་ཡིན་ནའི་འགྲིག་གི་མ་རེད། འདི་ཁོ་རང་མ་བཏང་ཤེ་ན་ཅིག་དེ་འདྲ་རེད། དེ་ཡིན་དུས་ཙང་ནས་ཅིག་ཆབ་ཆེན་དང་ཆབ་གསང་བཏང་ཡ་འདི་ཚོ་ཁྲིད་དེ་སོ་སོ་བྱས། དེ་ཡིན་དུས་ད་ཆོས་ཁས་ལེན་མཁན་བྱས་ན་ཆབ་གསང་དང་ཆབ་ཆེན་ལ་ཡང་དམིགས་པ་བྱས་ནས་ཨ་ནི་སོ་སོ་གིས་དེ་འདྲ་བྱེད་ཡ་བ་ཉམས་ལེན་ལ་སྦྱར་ཡ་ཡོད་རེད། དེ་ནི་ཆོས་ཁས་མི་ལེན་མཁན་བྱས་ན་ཡང་ཆབ་ཆེན་དང་ཆབ་གསང་དེ་ཚོ་ཁྲིད་དེ་ད་གསང་སྤྱོད་ཡོད་པ་ཡིན་ན་ཡག་པོ་འདུག་གསང་སྤྱོད་མེད་ན་འགའ་ཞིག་གིས་ཡང་ཞོགས་པ་སྔ་པོ་ནས་ཕྱི་ལོགས་གཡོན་དང་གང་བྱུང་མང་བྱུང་ས་ཆ་བཙོག་པ་བཟོས་ན་སོ་སོ་སྡིག་པ་ཆེན་པོ་ཡིན་དུས་དེ་འདྲའི་ཁྱོན་ནས་གནང་རྒྱུ་ཡོད་མ་རེད། འོ་དེ་ཡིན་དུས་སྐབས་རེ་ང་ཚོ་གནས་སྐོར་འགྲོ་བས་དང་སྐབས་རེ་ང་ཚོ་ལམ་ཁ་ལ་འགྲོ་ཐག་རིང་པོ་འགྲོ་དུས་ང་ཚོ་ཛ་དྲག་གི་ཅིག་ཞོགས་པ་སྔ་པོ་ཡིན་ན་ཡང་ད་ང་ཚོ་ཆབ་གསང་ཆབ་ཆེན་བཏང་དུས་འགའ་ཞིག་གིས་ ད་དེ་གལ་མི་འདུག་ཟེར་ན་ང་ནི་འགྲོ་ཡ་ཡིན་ལབ་ནས་གང་བྱུང་མང་བྱུང་ཐོན་ནས་བཏང་རྒྱུ་ཡོད་མ་རེད། དེའི་རྗེས་ལ་མི་གཞན་པ་ཚོ་འདི་མཐོང་པ་ཡིན་ན་མི་ཚོ་སེམས་མ་སྐྱིད་པ་ཆགས་ན་སོ་སོའི་ངོས་ནས་སྡིག་པ་བསགས་རོགས་རེད། དེ་འདྲའི་སོང་ཙང་ཡིན་གཅིག་མིན་གཅིག་ཆབ་གསང་དང་ཆབ་ཆེན་འདི་ཅིག་ག་ཅིག་གི་སོ་སོ་ཡག་པོ་བྱས་ནས་བཏང་ཐུབ་ཡ་བྱས། དེ་འདྲས་བྱས་དཔེར་ན་མི་ཚོ་གི་ཨ་ནི་ག་ལབ་དགོས་རེད། ཅིག་གི་ཚོར་སྣང་དང་དེ་འདྲས་མ་སླེབས་པ་ཅིག་དགོངས་པ་བཞེས་པའི་ཐོག་ནས་དེ་འདྲས་བྱེད་དགོས་པ། ད་དུས་ཚོད་བྲིས་ཏེ་རྣམ་པ་ཚོ་དུས་རྒྱུན་ནས་ཐུགས་རིག་བཀྲ་པོ་ཡིན་དུས་ངས་འདི་ཞུ་མ་དགོས་པ་བྱས། དེ་འདྲས་སོང་ཙང་ད་དོན་དག་ལ་གང་ཡིན་མིན་མེད་ན་ཆོས་ཁས་ལེན་མཁན་དང་ཆོས་ཁས་མི་ལེན་མཁན་ད་གཉིས་ཀ་གི་དེ་འདྲས་ཅིག་གི་ད་གཞི་བཞག་པའི་ཐོག་ནས་ད་ཅིག་གི་ད་ཐོག་མ་གི་དེ་འདྲས་ཨ་ནི་ད་སོ་འཁྲུད་གདོང་པ་བཀྲུའི་དུས་ཚོད་ཆ་ཚང་ཅིག་ཚར་བྱས། འདིའི་རྗེས་ལ་དེ་ནི་རྣམ་པ་ཚོ་གི་ད་ཁ་སང་ཞུས་པ་ནང་བཞིན་རེད། འདིའི་རྗེས་ལ་ཡང་ད་རྣམ་པ་ཚོ་གི་ད་ཅིག་ཡིན་གཅིག་མིན་གཅིག་ཐུན་དྲུག་པ་གི་ཆུ་ཚོད་1་འདི་རྩ་ཆེན་པོ་བརྩིས་ནས་ཡིན་གཅིག་མིན་གཅིག་ཨ་ནི་ཅིག་རླུང་རོ་སེལ་དང་རླུང་བུམ་པ་བཅས་བུམ་པ་ལྟར་གང་ཡང་བྱེད་དགོས་རེད། དེ་ལ་ཡང་ང་ཚོ་ག་ལབ་དགོས་རེད། ད་སོ་སོ་ལ་ཡང་གལ་ཆེ་གལ་ཆུང་ལབ་ཀྱི་རེད། ང་ཚོ་གི་མིའི་མི་ཚེ་ནང་ལ་གལ་ཆེ་ཤོས་དེ་གཟུགས་པོ་འཕྲོད་བསྟེན་དེ་ཡིན་དུས་སོ་སོ་གི་ནང་ལ་གལ་ཆེ་བྱེད་ཡས་དང་ཨ་ནི་ཅིག་གཙང་མ་བཟོ་ཡས་དང་དེ་ཚོ་ལས་ཀྱང་སོ་སོ་གི་གཟུགས་པོ་འདི་ངས་དང་པོ་གལ་ཆེན་པོ་ཡིན་དུས། དུས་ཚོད་ཞེ་དྲག་མ་བཏང་ན་ཡིན་གཅིག་མིན་གཅིག་རླུང་རོ་སེལ་དང་ཨ་ནི་ཅིག་རླུང་བུམ་པ་ཅིག་བུམ་པ་ལྟར་གང་ཡས་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དེ་ནས་ཡིན་གཅིག་མིན་གཅིག་འདི་ང་ཚོ་དཔེར་ན་ཅིག་གི་ག་ལབ་དགོས་རེད། གལ་ཆེ་ལ་གལ་ཆུང་བློས་བཏང་ན་ནང་བཞིན་ང་ཚོ་དུས་རྒྱུན་དུ་དངོས་གནས་བྱས་ན་ནང་ལ་གཙང་མ་གད་ཕྱིས་བྱེད་དགོས་རེད། ད་ཨ་ལས་དུས་ཚོད་དེ་དུས་ཚོད་མ་བཏང་ན་ད་རང་རེད། ད་དོན་དག་ལ་གང་ཡིན་ནས་མེད་ན་ཨ་ནི་ད་ཅིག་གི་ད། དུས་ཚོད་ཡོད་པའི་དབང་དུ་བཏང་ན་དེ་ནི་ཐུན་དྲུག་པ་དེ་ལ་མང་པོ་ཅིག་ཕྱི་ལོགས་ཀྱི་གནས་ཁང་གཙང་མ་བཟོས་བསྡད་ན་ཐུན་དྲུག་པ་རྫོགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་དབང་གིས་ང་རང་ཚོ་སྟབས་བདེ་པོའི་ཐོག་ནས་ཨ་ནི་གདོང་པ་བཀྲུས་ཁྲུས་རྒྱག་ཚར་དུས་ལམ་སང་ཁོ་རང་གཟུགས་པོ་དེ་ཡང་སིང་སིང་ཆགས་ཚར་དུས་དེ་མ་ཐག་ཏུ་ཁྱོད་རྣམ་པ་གིས་ཨ་ནི་ལུས་ཀྱི་འདུག་ལུགས། ཁ་སང་ད་བཅའ་གཞི་གཉིས་པའི་སྐབས་སུ་ཞུས་ཡིན་པ། ལུས་རྣམ་སྣང་གི་ཆོས་བདུན་འདི་ལ་ཡང་ད་ང་རང་གིས་ད་གསར་གཏོད་ཀྱི་ལུགས་ཀྱི་ནང་ལ་དེ་ནི་ཅིག་གི་ད་དེ་འདྲའི་གི་ཐོག་ནས་ངས་བཟོས་ཡོད་དུས་ལུས་ཁྲིམས་ཕལ་པ་ལྔ་ཟེར་གྱི་ཡོད་རེད། འདི་རྣམ་པ་ཚོ་གི་ཐུགས་ལ་འཇགས་པའི་ཐོག་ནས་དེ་ནི་ལག་ལེན་བསྟར་ཡ་རེད། འདིའི་ཐོག་ལ་ད་ངས་ཞུ་ཡ་ཡིན་རོགས། ད་འདི་ཡིན་དུས་ལུས་ཀྱི་འདུག་ལུགས་དེ་ད་ངས་ཅིག་ཞུ་ན་འདྲ་བོ་དྲན་གྱི་འདུག་རོགས། འདི་ཡིན་དུས་བཅའ་གཞི་གསུམ་པ་ཡིན་དུས་དམིགས་རྣམ་ཡང་གསལ་དུ་བཏང་དགོས་དུས། ལུས་ཀྱི་འདུག་ལུགས་ཞུ་གི་ཡོད་རེད་བ། ད་འདི་ཡིན་དུས་ད་རྣམ་པ་ཚོ་གི་ཞོགས་ཇ་མ་མཆོད་པའི་བར་འདིར་ད་དེའི་བར་ལ་ང་ཚོ་ལུས་རྩལ་རྩེ་ཡས་ཀྱི་ཨ་ནི་དུས་ཚོད་ཀྱི་བཞག་དགོས་རེད། འོ་འདི་དགོངས་པ་བཞེས། འདི་ཡིན་དུས་རྩ་ནི་སོ་སོ་གི་སྔ་ལ་དཔག་པའི་འཆམ་འདྲ་ལ་སོ་སོ་གི་ཅིག་ལུང་པ་གི་སོ་སོ་གི་གནས་སྟངས་ལ་དཔག་པའི་སོ་སོ་གི་དུས་ཚོད་དེ་སོ་སོ་གི་ཐོག་མ་དེ་ལ་ཡོད་པ་བཟོ་དགོས་རེད་བ། དུས་ཚོད་ཡོད་པ་མ་བཟོས་ན་ཞོགས་ཉལ་བརྒྱབ་བསྡད་ན་གང་ཡང་བྱེད་ཐུབ་ཀྱི་མི་འདུག་བ། ཁ་ཤས་ལས་ཀ་ལ་འགྲོ་དུས་ལམ་ཁ་ལ་འགྲོ་གི་འགྲོ་གི་ལ་ཁ་ལག་ཟ་གི་ཟ་གི་སོ་མ་བཀྲུས་གདོང་པ་མ་བཀྲུས་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲའི་ཆོས་ནི་གནང་ཆོག་གི་མ་རེད། ང་དེ་ཡིན་དུས་ང་ཚོ་ངེད་ཀྱི་ཞུ་སྟངས་དེ་ད་ག་རང་ཡིན། དེ་ཡིན་དུས་རྣམ་པ་ཚོ་གིས་ད་རྗེས་ལ་ངས་ཞུ་མི་དགོས་པ་བྱས། དེ་ཡིན་དུས་ཙང་ནས་ད་ང་རང་ཚོ་ག་རེ་བྱེད་དགོས་ལབ་ན། ཐོག་མ་དེ་ལུས་ཀྱི་འདུག་ལུགས་རེད། ལུས་ཀྱི་འདུག་ལུགས་དེ་ལ་ངས་ཁ་སང་ཞུས་པ་ནང་བཞིན་ཅིག་ང་ཚོ་ལུས་ཀྱི་ཁྲིམས་དེ་རེད། ལུས་ཀྱི་ཁྲིམས་དེ་ལ་དེ་ནས་ཅིག་ཕལ་པ་ལྔ་དང་ཁྱད་པར་བ། དང་པོ་དེ་ལ་ལུས་ཁྲིམས་དེ་ལ་ལུས་ཁྲིམས་ཕལ་པ་བ་དང་ཁྱད་པར་བ་གཉིས་བྱས། ལུས་ཁྲིམས་དེ་ནི་ཅིག་ཕལ་པ་དེ་ལ་དབྱེ་ན་ལྔ་བྱས། ངེད་ཀྱིས་ཡང་ད་ལྔ་ཟེར་ནས་དབྱེ་བ་བཅད་ཡོད་རེད་མ་གཏོགས་ང་ཚོ་ལུས་རྣམ་སྣང་གི་ཆོས་བདུན་གསུང་དུས་ག་ལ་ཆོས་བདུན་ལ་ཆོས་བདུན་ལྡན་དེ་གཅིག་ཏུ་བརྩིས་ནས་ད་ག་རང་ཕར་བསྡད་དེ་རེད་མ་གཏོགས་འདི་ལ་ཡང་ཅིག་གི་ཕལ་པ་དང་ཁྱད་པར་ཟེར་ནས་དབྱེ་བ་ཕྱེ་ནས་ཕྱེ་གི་མ་རེད། འདིའི་རྒྱུ་མཚན་ག་རེ་ལབ་ན་གཙོ་བོ་དེ་ང་ཚོ་ཞི་གནས་སྒྲུབ་པའི་རིམ་པའི་དབང་དུ་བྱེད་དགོས་རེད་བ། དེ་ཡིན་དུས་ཙང་ནས་ཞི་གནས་སྒྲུབ་པའི་རིམ་པའི་དབང་དུ་དང་སེམས་རྣལ་འབྱོར་ལ་གཙོ་བོ་བཏང་དུས་ད་ག་རང་གིས་འགྲིག་འགྲོ་བ་རེད་བ། དེ་ཡིན་དུས་ཙང་ནི་ལུས་རྣམ་སྣང་ཆོས་བདུན་ལ་ནི་དམིགས་བསལ་གྱི་དབྱེ་བ་མ་བྱས་ན་ཡང་ལུས་རྣམ་སྣང་གི་ཆོས་བདུན་བྱས། དེའི་རྗེས་ལ་ཡང་དབུགས་འབྱུང་རྔུབ་ལ་ཏོག་ཙམ་བཏང་ན་འགྲིག་གི་རེད། འདི་བཏང་མ་བཏང་ན་འགྲིག་གི་རེད། ལུས་རྣམ་སྣང་གི་ཆོས་བདུན་ཡོད་པའི་ཐོག་ནས་དེ་ནི་ལམ་སང་སོ་སོ་གི་དམིགས་རྣམ་སྐྱོང་བཞག་ན་དེ་ག་རང་འགྲིག་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་འདི་རླུང་གི་རྣལ་འབྱོར་སྒང་ལ་ཆགས་ཀྱི་ཡོད་དུས། ང་རང་ཚོ་འདི་རླུང་གི་རྣལ་འབྱོར་སྒང་ལ་ཆགས་ཀྱི་ཡོད་དུས། ཨ་ནི་ང་རང་ཚོ་གི་དེ་འདྲས་ཀྱི་དགོངས་པ་བཞེས། དེ་ཡིན་དུས་ཙང་ནས་ད་རླུང་གི་རྣལ་འབྱོར་ཐོག་ལ་ང་རང་ཚོ་ཞུ་བའི་ཆ་དུས་དེ་ཡིན་དུས་ཞུ་སྟངས་འདི་གནད་འགག་འདི་ཤེས་པའི་ཐོག་ནས་དེ་འདྲས་ཀྱི་ད་འདི་དཔེ་མང་པོ་ཆགས་བཞག་རོགས། སྐར་མ་35་འགྲོ་ཚར་འདུག་ད་འདི་ང་དཔེ་དྲན་པ་བརྗེད་འདུག་བ། དེ་ཡིན་དུས་ད་ང་བཞག་གི་ཡིན་རོགས། དེ་ཡིན་དུས་ཙང་ནས་ད་ལན་གཉིས་པ་ནང་ལ་མུ་མཐུད་ནས་ཞུ་གི་ཡིན། འོ་དེ་འདྲས་ཀྱི་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས་གནང་། འོ་ལགས་སོ། ཨ་ནི་ད་ལན་གཉིས་པ་ལ་མུ་མཐུད་ནས་ཞུ་ཡས་ལ་ད་དེ་འདྲས་ཡིན། ད་ང་རང་ཚོ་ད་ལྟ་ད་སྐབས་སུ་བབ་པ་དེ་ཡི་ད་གལ་ཆེ་ཤོས་དེ། འོ་ད་དེ་ད་ལྟ་བཅའ་གཞི་གསུམ་པ་ཡིན་དུས་བཅའ་གཞི་གསུམ་པ་གི་དུས་ད། ད་ལྟ་ལུས་ཀྱི་འདུག་ལུགས་འདི་རེད། དེ་ཡིན་དུས་ཙང་ནས་ད་ངས་ལུས་ཀྱི་འདུག་ལུགས་ལ་ཡ་དུས་རྒྱུན་དང་མ་འདྲ་བ་ཅིག་ངས་འདི་ནང་ལ་ཐ་སྙད་གསར་བ་ཨ་ནི་ད་དེ་ཚོ་ཅིག་ཞུ་དགོས་དུས་དེ་ཚོ་གྲས་ཡག་པོ་ཅིག་གསན་རོགས་གནང་། དེ་ཡིན་དུས་ད་ང་ཚོ་ལུས་ཀྱི་འདུག་ལུགས་ལ་དེ་འདྲས་ར་ཅིག་ཡིན། འོ་ད། ཐོག་མ་དེ་ང་ཚོ་ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་ལ་མང་པོ་ཅིག་གི་ཐུགས་ལ་ཡ་རྐང་པ་རྡོ་རྗེ་ཁ་ས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་ལབ་དུས་སྐྱིལ་ཀྲུང་བཅའ་ཡིན་ལབ་དུས་སྐྱིལ་ཀྲུང་བཅའ་བ་ཙམ་མ་གཏོགས་འདི་ལ་དགེ་མཚན་ག་ཚོད་ཡོད་མེད་དེ་རྣམ་པ་ཚོ་གིས་དེ་ནས་དུས་རྒྱུན་དགོངས་པ་བཞེས་ཀྱི་མེད་པ་དང་། ཨ་ནི་དུས་རྒྱུན་གྱི་སྤྱི་ཚོགས་ནང་ལ་དེ་འདྲའི་གསུང་སྲོལ་འདྲ་བོ་གང་ཡང་མི་འདུག་དེ་འདྲ་སོང་ཙང་ངས་ད་རིང་འདི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཞུ་གི་ཡོད་དུས། འདི་གི་དམིགས་བསལ་གྱི་ནུས་པ་ག་འདྲ་ཡོད་མེད་དང་ཕན་ཐོགས་ག་འདྲ་ཡོད་མེད་དེ་ཚོ་ཞུ་གི་ཡིན་རེད་བ། མང་པོ་གིས་ཞུ་གི་མེད། བིས་བིས་ཞུ་ཡིན། འདི་ལ་ཨེ་འདྲ་ཡིན་ད། ཨོ་དཔེར་ན་ང་ཚོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཡས་དེ་དཔེ་གལ་ཆེན་པོ་རེད་བ། ང་རང་ཚོ་སུ་དང་སུ་ཡིན་ན་ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་ལ་རྒྱུན་ནས་བཞུགས་ཐུབ་ཀྱི་མེད་ན་བཞུགས་ཡས་ཆེད་དུ་སྐྱིལ་ཀྲུང་ལ་ཡང་འབད་བརྩོན་བྱས་ནས་ད་རིང་ག་ཚོད་ཅིག་རྐང་པ་གཉིས་དེ་ཚུར་བསྐུམ་ཐུབ་ཀྱི་འདུག་དེ་ནས་བདུན་ཕྲག་གཅིག་འགྲོ་ན་ཚུར་བསྐུམ་ཚུར་བསྐུམ། དེ་ནས་ག་ཅན་ཅིག་ལ་ཨོ་ད་རྐང་པ་དེ་ཚུར་བསྐུམ་བསྡད་ཐུབ་ཀྱི་འདུག་བསམ་ན། ད་རྐང་པ་སོ་སོ་གི་རྐང་པ་གཡོན་པ་དེའི་ནང་ལ་བཞག་རྐང་པ་གཡས་པ་དེ་དེའི་སྒང་ལ་ཡང་སྐྱིལ་ཀྲུང་བྱས་ནས་བཞུགས་སྟངས་དེ་ཡིན་དུས། དེ་འདྲ་བ་དེ་དང་པོ་རྐང་པ་གཡས་པ་དེ་མ་ཡིན་ན་ཡང་གཡོན་པ་དེ། རྐང་པ་གཡོན་པ་དེ་རྐང་པ་གཡས་པའི་གི་བརླ་ཤ་སྒང་ལ་ཕར་བཞག་འདི་བཞག་ཚར་དུས། དེ་ནས་སོ་སོ་གི་དེ་ནས་དེ་རྐང་པ་གཡས་པ་དེ་ཚུར་ལེན་ནས་ད་ཡང་གཡོན་པ་གི་པུས་མོ་སྒང་ལ་བཞག་དགོས་རེད་བ། འདི་བཞག་དུས་ཙ་ནས་དང་པོ་མ་ཡོང་ན་ཡང་སོ་སོ་གི་ཨུ་ཚུགས་བརྒྱབ་ནས་རེད་བ། ལག་པ་གི་ཚུར་ལེན་ནས་ཡང་པུས་མོ་སྒང་ལ་ཐུག་ཐུག་འདྲ་བོ་དེ་འདྲ་ཚར་ཁ་ཤས་ཅིག་བྱེད་ཐུབ་ན། དེའི་ཚུལ་གྱིས་དེ་ནས་ཏོག་ཙམ་གོམས་འགྲོ་གི་རེད། འདིའི་རྗེས་ལ་འདི་རྐང་པ་གཡས་པ་དེ་པུས་མོ་གཡོན་པ་གི་བར་ལ་བཞག་དེ་ནས་གང་འཚམ་ཅིག་ལ་ཡང་ཏོག་ཙམ་གོམས་འགྲོ་གི་འདུག་ན། ཏོག་ཙམ་ཡག་པོ་རིག་གི་འདུག་ན། དེ་ནས་རྐང་པ་གཡས་པ་དེ་རྐང་པ་གཡོན་པའི་གི་པུས་མོ་སྒང་ལ་བཞག་ཐུབ། ད་དེ་བཞག་ཐུབ་སོང་ན་དེ་ནས་སྐར་མ་50་ག་ཚོད་བསྡད་ཐུབ་ཀྱི་འདུག་ན་བསྡད། ཅི་ནས་བསྡད་མ་ཐུབ་ཤུགས་ཆེན་པོ་རྒྱག་ན་ཡང་བར་ལ་རང་འཇགས་བཞག་འོ་དེ་འདྲས་བྱས་ནས་དོན་དག་ལ་ཡང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ན། དང་པོ་དེ་ལ་ཕན་ཐོགས་ག་ཡོད་ལབ་ན། ང་རང་ཚོ་གི་གཟུགས་པོ་གི་གནས་ཀྱི་འགྲོ་སྟངས་བརྗོད་རེད། དེ་ངས་རྗེས་ལ་ཞུ་ཡས་ཡིན་རེད་བ། དེ་ཡིན་དུས་ཙང་ནས་འདི་ལ་ཡང་རྐང་པ་རྡོ་རྗེ་སྐྱིལ་ཀྲུང་དེ་ཡག་པོ་བསྡད་ན། རྐང་པ་དེ་སྲ་བསྒྲིམས་ནས་ཡག་པོ་བསྡད་པ་ཡིན་ན། དེ་ལ་བརྟེན་ནས་རྗེས་ལ་ཡང་ང་ཚོ་དེ་སྨད་ཆུ་ལ་ཡང་དེ་དཔེར་ན་རྩ་གི་སྦུག་ལམ་དེ་དཔེ་ཡག་པོ་དེ་བཤང་གི་རེད། དེ་ལ་བརྟེན་ནས་ང་ཚོ་དཔེར་ན་ང་ཚོ་ད་དུས་རྒྱུན་འཕྲོད་བསྟེན་ལ་ཡང་ང་ཚོ་འཆམ་འཆམ་ཕེབས་ཀྱི་རེད་བ། གོམ་པ་བརྒྱབ་ནས་མང་པོ་ཕེབས་ཀྱི་རེད་བ། དེ་འདྲ་བ་དེ་རྐང་པ་དེ་ས་ལ། རྐང་པ་གཡས་གཡོན་དེ་བརྗེ་པོ་རྒྱག་གིན་རྒྱག་གིན་འགྲོ་དགོས་དུས། རྐང་པ་རེ་རེའི་སྒང་ལ་གཟུགས་པོ་གི་ལྗིད་ཁོག་ཡོད་པ་དེ་ཆ་ཚང་ནེམ་ཡིན་དུས། དེ་གི་ཤུགས་ཀྱིས་ཁྲག་གི་འཁོར་རྒྱུག་དེ་རྐང་པ་ནང་ནས་ཡར་ཡོང་དགོས་དུས། དེ་ཡོང་ཡས་ལ་ཡག་པོ་ཅིག་འགྲོ་ཐུབ་ཡས་ལ། ང་ཚོ་ཡིན་གཅིག་མིན་གཅིག་རྐང་པ་སྐྱིལ་ཀྲུང་དེ་བཅའ་ཡས་ལ་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས་ཀྱི་རེད། དེ་ཡིན་དུས་སྐྱིལ་ཀྲུང་ཡག་པོ་བསྡད་ཐུབ་ན། སྐྱིལ་ཀྲུང་དེ་རྒྱུན་རིང་བསྡད་ཐུབ་ཡས་བྱེད། ཅི་སྟེ་སྐྱིལ་ཀྲུང་རྒྱུན་ནས་བསྡད་མ་ཐུབ་ན། བསྡད་ཐུབ་ཡས་ལ་རྩལ་སྦྱང་དགོས་ཀྱི་རེད། འོ་དེ་སོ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 ་དགོངས་པ་བཞེས། འགའ་ཤས་ཡང་སུ་ཧ་ཅང་གི་ཤ་རྒྱགས་དྲགས་ན་ནི་ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ཀྱི་མ་རེད་བ། འོ་དེའི་སྐབས་ལ་ཡིན་ན་ད་བྱེད་ཡས་མི་འདུག་བ། ཡིན་ན་ཡང་གཅིག་གིས་ད་སོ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 ་གི་དགོངས་པ་བཞེས། བྱུང་ན་སྐྱིལ་ཀྲུང་བཅའ་ཡས་དེ་གི་གཟུགས་པོ་གི་ཁྲག་གི་འཁོར་རྒྱུག་བྱེད་ཡས་དང་། དེ་ནས་དེ་གི་གནད་མང་པོ་དེ་ཕན་ཐོགས་ག་འདྲ་ཡོད་མེད་དེ་ད་ངས་རྗེས་ལ་ཞུ་ཡས་རེད། དེ་ཡིན་དུས་ཙང་ནས་ཨ་ལས་ངེད་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ལྟ་ཡས་དེ་ཁྱོད་རྣམ་པ་གི་ཐོག་མ་དེ་འདྲ་ཞིག་དགོངས་པ་བཞེས། རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་དུས་སོ་སོ་གི་བསམ་བློ་ནང་ལ་ག་རེ་བཏང་དགོས་ལབ་ན། འོ་ད་ང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཡོད། དེ་ཡིན་དུས་ཙང་ནས་ལམ་སང་ཅིག་ང་ཚོ་མི་ཁ་ཤས་དེ་འདྲ་ཡོད་བ། རྐུབ་ཞེ་དྲག་བཙུགས་མ་ཐུབ་པ་ཞིག་འགྲོ་རྒྱུ་འབེལ་པོ་ཞེ་པོ་དེ་འདྲ་ཡོད་བ། ལམ་སང་ལམ་སང་འགྲོ་ཡས་དེ་འདྲ། ཐོག་མ་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་དུས་ད་ང་ཚོ་ཡིན་ན་ཁང་པ་སྒོ་ལྕགས་རྒྱག་ནས་ཅི་རེད། ཡ་ད་ང་ད་ལྟ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་དེ་འདྲའི་རླུང་བུམ་པ་ཅན་བུམ་པ་ལྟར་གང་ཡས་དེ་འདྲ་བྱེད་དགོས་དུས། དེ་གི་དུས་ཚོད་དེ་མ་ཚར་བར་དུ་ང་ཁྱོན་ནས་ལངས་གི་མེད་ད་ལབ་ནས། དེ་ནི་ང་ཚོ་ཁང་པ་ལ་སྒོ་ལྕགས་རྒྱག་པ་ནང་བཞིན། དེ་ནི་སོ་སོ་གི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཞག་བཞག་ན། ཡ་ལ་ཡ་སོ་སོ་གི་ད་ཅིག་གི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་སློབ་སྦྱོང་དེ་མ་ཚར་བར་དུ་སོ་སོ་ཡར་ལངས་གི་མ་རེད་བ། འོ་དེ་འདྲའི་གི་ཅིག་སེམས་ཀྱི་འཕེན་པ་བཏང་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ། འདིའི་རྗེས་ལ་ད་ལག་པ་གཉིས་མཉམ་བཞག་བྱེད་རེད་བ། ལག་པ་གཉིས་མཉམ་བཞག་བྱེད་དུས་ཙང་ནི། འོ་ད་ལག་པ་གཉིས་མཉམ་བཞག་བྱེད་དུས་ཙང་ནི་ད་ང་ཚོ་འདུག་ད་མང་པོ་ཅིག་ཧ་གོ་ར། ལྟེ་བ་སོ་བཞིའི་འོག་ལ་བཞག་དགོས་རེད། ལྟེ་བ་སོ་བཞིའི་འོག་ལ་བཞག་དུས་དེ་ནི་སོ་སོ་གི་ལག་པ་གཡོན་པ་དེའི་འོག་ལ་བཞག་ལག་པ་གཡས་པ་དེ་ལག་པ་གཡོན་པ་གི་སྒང་ལ་བཞག་དགོས་རེད། དེ་ཡིན་དུས་ཙང་ནི་མཉམ་བཞག་ལ་དུས་གཅིག་གི་མཛུ་གུ་ཕར་བསྡམས་པ་མ་ཡིན་པ། ཨ་ནི་ཕར་ལྷོད་ལྷོད་བྱས་ནས་གཅིག་སྒང་ལ་གཅིག་མར་བཞག་ཡ་རེད། འོ་དེ་འདྲ་བྱས་ནས་བསྡད་པ་ཡིན་ན། འདི་གི་རང་བཞིན་གྱིས་སོ་སོ་གི་གཅིག་གི་བསམ་བློ་ནང་ལོགས་ལ་ཡ་སྒོམ་རྒྱབ་པའི་སྐབས་ལ་ཡ་བསམ་བློ་འདྲ་མི་འདྲ་དེ་འདྲ་འཁོར་རེད། བྱིང་བ་དང་རྒོད་པ་དང་དེ་འདྲ་བསམ་བློ་འདྲ་མི་འདྲ་འཁོར་རེད། དེ་ཚོ་བྲིས་ཏེ་བྱེད་ཀྱི་མེད་འགྲོ་ལ་ནི། ལག་པ་ལྷོད་ལྷོད་བསྡད་ན་ལག་པའི་ལས་ཀ་བྱེད་ཀྱི་མ་རེད་བ། སྤྱིར་བཏང་ལག་པ་དེ་མཁྲེགས་པོ་འདྲ་བོ་དེ་འདྲ་ཡོད་ན་ལག་པའི་ལས་ཀ་འདྲ་མི་འདྲ་དགོས་ཀྱི་ཡོད་དུས། ད་ངས་ལག་པ་དེ་མཉམ་བཞག་ཆགས་ཆགས་བྱས་ནས་ད་ང་ལྷོད་ལྷོད་བྱས་ནས་སེམས་ལ་འདྲ་མི་འདྲ་དྲན་གྱི་མེད་དེ་འདྲའི་བསམ་བློ་བཏང་ན། དེ་གི་ཤུགས་ཀྱིས་ག་རེ་བྱེད་ཀྱི་ལབ་ན། སོ་སོ་གི་ཅིག་བསམ་བློ་ཕྱི་ལོགས་ལ་འགྲོ་བསྡད་དེ་ལྷོད་ལྷོད་ཆགས་འགྲོ་གི་རེད། དཔེར་ན་ང་ཚོ་འདོད་ཆགས་ཧ་ཅང་ཆེན་པོ་དང་ཁོང་ཁྲོ་ཧ་ཅང་ཆེན་པོ་ཟ་བའི་སྐབས་ལ་བསམ་བློ་དེ་ཕྱི་ལོགས་ལ་འཕྲོས་བསྡད་ཀྱི་རེད་བ། འདི་མ་འཕྲོས་པ་བྱས་ལག་པ་གཉིས་མཉམ་བཞག་བྱེད་པ་ལ་བརྟེན་ནས་དེ་མ་ཐག་ཏུ་ཅིག་རླུང་དེ་ཡང་མ་ཎིའི་ནང་ལ་ཕར་རྒྱུག་ནས་སེམས་པ་དེ་ལྷོད་ལྷོད་ཆགས་ཡས་ལ་ལག་པ་མཉམ་བཞག་དེ་གིས་ཞེ་དྲག་ཕན་གྱི་རེད་བ། དེ་ཡིན་དུས་ལག་པ་གཉིས་ཨ་ལས་ཅིག་མཉམ་བཞག་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་ལྟེ་བ་སོར་བཞི་གི་བར་ལ་ཁེལ་ཡ་ཐུབ། ད་གྲོད་ཁོག་ཆུང་པོ་ཡིན་ན་སོ་སོ་གྲོད་ཁོག་གི་ལྟེ་བ་གི་ས་གི་ཕར་ཕྱོགས་དེར་ཕར་འགྲོ་ཤེས་ཀྱི་རེད་བ། ད་བྱེད་ཁེལ་མི་འདུག་བ། དེ་ཡིན་དུས་ཙང་ནས་དེ་ནི་སྤྱི་ཡོངས་ཀྱི་འགྲོ་སྟངས་བྱས་ན་ལྟེ་བ་སོར་བཞི་གི་མཚམས་དེ་རེད། འོ་དེ་བྱས་དེའི་རྗེས་ལ་དེ་ནི། འོ་དེ་ནི། ད་ལག་གཉིས་མཉམ་བཞག་དེའི་རྗེས་ལ་རྒྱལ་སྲིད་བདག་ཏུ་དྲོངས་དགོས་ཀྱི་རེད་བ། འོ་དེ་ཡིན་དུས་རྒྱལ་སྲིད་བདག་ཏུ་དྲོངས་དུས་སོ་སོའི་སེམས་པ་ནང་ལ་ཡ། ང་ཚོ་བྱ་བ་ག་རེ་བྱེད་ཀྱི་ཡོད་ན་བྱ་བ་དེ་ལ་ཡ། སོ་སོ་ཅིག་ཞེ་པོ་ཅིག་བྱ་བ་དེ་བྱེད་ཡས་ལ་འདོད་པ་ཡོད་ན་མི་དེ་གྲུང་རིག་རིག་ཆགས་པ་ནང་བཞིན། རྒྱལ་སྲིད་བདག་ཏུ་དྲོངས་ཡས་དེ་ཡ་ད་ང་རང་རླུང་རོ་སེལ་དང་། ཨ་ནི་རླུང་བུམ་པ་ཅིག་བུམ་པ་དང་དགང་ཡས་དེ་ང་རང་གཟུགས་པོ་ལ་ཞེ་དྲག་གི་གལ་ཆེན་པོ་ཡིན་འདྲ་བོ་ཅིག་འདི་ལ་ཅིག་ག་ལ་བར་དེ་བྱེད་ཡས་ལ་ཡ་ཁྲལ་རྒྱག་པ་ནང་བཞིན། ཨ་ནི་གཞན་གྱིས་བཙན་དབང་བྱས་པ་ནང་བཞིན་དེ་འདྲ་མ་ཡིན་པ་དངོས་གནས་དྲང་གནས་ད་ང་རང་ལ་འདི་ཞེ་དྲག་གི་ཡག་པོ་ཡོད་རེད། འདི་ང་ཉི་མ་གཅིག་ལ་དཔེ་སྐྱིད་པོ་ཡོང་གི་རེད། ག་རེ་ཡིན་ན་ཆ་ཚང་འདི་བདེ་བ་འདི་དེ་ནང་ནས་ཡོང་གི་རེད་ལབ་ནས་དེ་འདྲའི་གི་སེམས་འཕེན་པ་བཏང་ནས། རྒྱལ་སྲིད་བདག་ཏུ་དྲོངས་ན་རྒྱལ་སྲིད་བདག་ཏུ་དྲོངས་ཡོང་དུས་འདི་རླུང་འདི་ཚོ་ཁྲིད་དེ་ཅིག་ཁ་ཐུག་ཡར་མར་རྒྱུག་གི་རེད། བྱས་ཙང་ཁ་ཐུག་རྒྱུག་ཡོང་དུས་ང་ཚོ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་འདི་ཚོ་གཅིག་གི་སྒང་ལ་གཅིག་ཁོ་རང་འཁོར་ལོ་ཚང་མ་དེ་ཁ་ཐུག་ཡོད་དུས། དེ་ནས་རྒྱལ་སྲིད་བདག་ཏུ་དྲོངས་པ་ལ་བརྟེན་ནས་འཁོར་ལོ་ཡོངས་རྫོགས་དེ་གྲུང་པོ་ཞེ་པོ་ཆགས་དུས་དེ་ལ་བརྟེན་ནས་རླུང་ཚང་མ་ལོ་ཡར་མར་འགྲོ་དགོས་ཡས་དང་གཅིག་གིས་གཅིག་ལ་ཁྱབ་དགོས་ཡས་དེ་ཆ་ཚང་སྤུས་དག་པོ་ཞེ་པོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ང་ཚོ་རྒྱལ་སྲིད་བདག་ཏུ་དྲོངས་དུས་ག་ལ་འོ་དེ་འདྲ་ཅིག་ཡོད་བསམ་པ་བྱས། འདིའི་དེ་ལ་ང་རང་ཚོ་འོ་འདི་རེད་ད། ང་ཚོ་དཔུང་པ་གཉིས་དེ་རེད། དཔུང་པ་གཉིས་དེ་རྒོད་གཤོག་ལྟར་བརྐྱངས་པ་ལ་དེ་རྒོད་ཀྱི་གཤོག་པ་དེ་ཚོ་བྱ་རྒོད་དེ་ཚོ། དཔེར་ན་མི་ཤི་ནས་རོ་སྒང་ལ་ཡ་བྱ་རྒོད་བབས་དུས་བྱ་རྒོད་དེ་ཚོ་གིས་ཨ་ལེ་ངེད་ལ་སེམས་སྤྲོ་བ་ཆེན་པོ་གི་ཐོག་ནས་དེ་ནི་ད་སོ་སོ་གིས་ད་ཁ་ལག་རོལ་བ་ཡིན་དུས་དམིགས་བསལ་གྱིས་ང་ཚོ་གི་བྱ་རྒོད་ཀྱི་ཅིག་གི་གཤོག་པ་དེ་ཚོ་བྲེལ་བྲེལ་འདྲ་བོ་བྱས་ནས་ཕར་ཚུར་དེ་བྱེད་ཀྱི་འདུག་བ། འདི་ནང་བཞིན་བྱ་རྒོད་ཀྱི་གཤོག་པ་ནང་བཞིན་ང་ཚོ་དཔུང་པ་དེ་ཡ་ཁུག་མ་མ་ཡིན་པ། ང་ཚོ་མི་ཉོབ་ཏོ་ཡིན་ན་ལས་ཀ་བྱེད་མཁན་མ་འགྲོ་ན་དཔུང་པ་གཉིས་དེ་གྲུང་པོ་དེ་མ་རེད། དཔུང་པ་གཉིས་དེ་མདུན་ལ་ཡར་ཚུར་བཀུག་བསྡད་མཁན་འགྲོ། ཡང་ན་དཔུང་པ་གཉིས་དེ་རྒྱབ་ལོགས་ལ་ཕར་གཡུགས་ནས་རྒྱབ་ལོགས་ལ་གན་རྐྱལ་ལོག་ནས་ཉལ་ཡས་འདྲ་པོ་ཡོང་གི་ཡོད་དུས། སྤྲོ་བ་ཅིག་ཡོད་ན་ང་ཚོ་དཔེར་ན་མི་གཅིག་ཁ་ལག་ཞུ་རྒྱུ་གྲོད་ཁོག་ལྟོགས་བསྡད་ཡོད་ན་ཁ་ལག་ཟ་དུས་ག་ལ་ལབ་ས་ཁོ་རང་དཔེར་ན་སོ་སོ་གི་དཔུང་པ་ཡིན་ན་ཕར་དཔེར་ན་བྱ་རྒོད་ཀྱི་གཤོག་པ་བརྐྱངས་པ་ནང་བཞིན་ཞེ་དྲག་གི་དེ་ཆགས་ཀྱི་རེད། དེ་རང་ཤུགས་ཀྱིས་དེ་འདྲ་ཆགས་ཀྱི་ཡོད་དུས་ང་ཚོ་གི་སོ་སོ་དཔུང་པ་ཡིན་ན་བྱ་རྒོད་ལྟར་བརྐྱངས་ཡོང་དུས་ད་སོ་སོ་གི་རླུང་རོ་སེལ་དང་རླུང་བུམ་པ་བྱས་བུམ་པ་ལྟར་དགང་ཡས་དེ་ལ་སྤྲོ་བ་ཆེན་པོ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། འདི་དང་མཉམ་དུ་ལ་དེ་ནི་བྲང་དེ་སོ་སོ་གི་བྲང་ཁོག་དེ་སེང་གེ་གི་བྲང་ལྟར་འགྱིང་བ་ལ་ཡོད་དོ། སེང་གེ་ཟེར་མཁན་དེ་ཅིག་གི་དུས་རྒྱུན་ཡིན་ན་རི་དྭགས་གཞན་པ་སུ་སླེབས་པ་ཡིན་ན་ཁོ་རང་ལ་ཞེད་སྣང་དངངས་སྐྲག་ཚུད་ནས་མེད་དུས་བྲང་ཁོག་ཕར་མདུན་ལ་གཟེར་ནས་བསྡད་ཐུབ་པ་ནང་བཞིན་ང་རང་ཚོ་གི་བྲང་ཁོག་ལ་ཡིན་ན་ང་ད་བྱེད་ཐུབ་ཀྱི་རེད། ངས་རླུང་རོ་སེལ་ཐུབ་ཀྱི་རེད། ངས་རླུང་བུམ་པ་ཅིག་བུམ་པ་ལྟར་དགང་ཐུབ་ཀྱི་རེད། འདི་ད་ངས་ཡིན་གཅིག་མིན་གཅིག་ང་རང་གིས་བྱེད་དགོས་ཀྱི་རེད། འདི་བྱེད་ཐུབ་ཀྱི་རེད། བྱེད་ཡས་ཡིན། བྱེད་ན་ཕན་ཐོགས་ཡོད་པ་ཚང་མ་ཧ་གོ་ན་རང་བཞིན་གྱིས་ཅིག་བྲང་དེ་སེང་གེ་ལྟར་འགྱིང་བ་འདི་ཆགས་ཀྱི་ཡོད་རེད། འདི་ལ་བརྟེན་ནས་ང་རང་ཚོ་གི་ཨ་ནི་དུས་རྒྱུན་ཅིག་དཔེར་ན་ང་ཚོ་སྙིང་ག་གི་ཅིག་སྙིང་ག་གི་འཁོར་ལོ་དེ་རང་བཞིན་གྱིས་ཆེད་དུ་ཕར་སེམས་པ་དེ་སྤྲོ་བོ་ཡིན་དུས་དེ་སྙིང་གི་དེ་ནང་གི་རླུང་དེ་ཡང་རང་བཞིན་གྱིས་ཞེ་དྲག་གི་ཅིག་གི་ད་ག་ལབ་དགོས་རེད། ལས་སུ་རུང་བ་ཅིག་རང་ཤུགས་ཀྱིས་ཆགས་འགྲོ་བ་རེད། འོ་དེ་འདྲ་བྱས་དེ་འདྲ་ཅིག་ཐུགས་ལ་འཇགས། དེ་ནི་བྱ་རྒོད་ཀྱི་གཤོག་པ། དཔེར་ན་བྱ་རྒོད་ཀྱི་གཤོག་པ་བརྐྱངས་པ་ལྟར་ལབ་ཡས་དེའི་གནད་འགག་དེ་ད་ལྟ་རྗེས་ལ་ངས་ཞུ་གི་རེད་བ། དེ་ཡིན་དུས་ཙང་དཔུང་པ་དེ་རྒོད་གཤོག་ལྟར་བརྐྱངས་པ་ལབ་དགོས་རྒྱུ་མཚན་ག་ལབ་ན། ང་ཚོ་གི་དཔུང་པ་དེ་ལ་རླུང་གི་གནས་བརྒྱད་པ། རྗེས་ལ་ངས་འགྲེལ་བཤད་རྒྱག་ཡས་ཀྱི་རླུང་གི་གནས་བརྒྱད་པ་ལབ་ཡས་དེ་དཔུང་པ་ལ་ཡོད་རེད། དཔུང་པ་གཡས་གཡོན་གཉིས་ལ་ཡོད་རེད། དེ་ཡིན་དུས་ཙང་ནི་དེ་གཉིས་ཕར་ཁ་ཐུག་བྱས་ནས་བསྡད་ཡོང་དུས་ང་ཚོ་གི་ཞེ་དྲག་གི་དེ་ནི་གཟུགས་པོ་ནང་ལ་ཡ་དེ་ནི་ཨ་ནི་ཅིག་རླུང་རོ་སེལ་ཡས་དང་རླུང་བུམ་པ་བྱས་བུམ་པ་ལྟར་དགང་ཡས་དང་ཉམས་ལེན་ག་རེ་བྱེད་ཀྱི་ཡིན་ན་ཞེ་དྲག་གི་དཔེ་རྒྱུན་རིང་པོ་བྱེད་ཐུབ་ཡས་དེ་དཔུང་པ་དེ་རྒོད་གཤོག་ལྟར་བརྐྱངས་པ་ལབ་ཡས་དེ་ལ་བརྟེན་ནས་ཡོང་གི་རེད། བྲང་སེང་གེ་ལྟར་འགྱིང་བ་ལ་བརྟེན་ནས་སོ་སོ་དཔེ་ངས་འདི་ལ་ཡ་ད་ང་དཔེར་ན་ངས་ཞེ་དྲག་འདི་འཇོན་གི་མ་རེད། ང་ཡ་རླུང་རོ་སེལ་ཐུབ་གི་མ་རེད། ང་ཡ་ཅིག་ཡོང་གི་མ་ལབ་ཡས་ཀྱི་སེམས་ཤུགས་དེ་རྦད་ཁོ་རང་ཆག་ཡས་དེ་མེད་པ་བྱས། སེམས་ཤུགས་དེ་ངས་བྱེད་ཐུབ་གི་རེད་ལབ་ཡས་འདྲ་བོ་ཅིག་འོ་དཔེར་ན་སེང་གེ་ཟེར་མཁན་དེ་རི་དྭགས་སུ་གི་མདུན་ལ་སླེབས་ན་ཁོ་ལ་ཞེད་སྣང་དངངས་སྐྲག་ང་ཁོ་ང་བསད་ཀྱི་རེད། ཁོ་ང་བྱེད་ཀྱི་རེད་བསམ་པ་ཅིག་དུས་རྒྱུན་ཡོང་གི་ཡོད་མ་རེད། འགྲོ་སྟངས་བྱས་ན། འོ་འདི་ནང་བཞིན་གྱི་ད་དེ་ཉིད་ཀྱི་བསམ་བློ་བཏང་ཡོང་དུས་ཚིག་དེ་བརྗོད་ཡོང་དུས་དེ་འདྲས་ཀྱི་སེམས་ལ་སྤྲོ་བ་སླེབས་དགོས་པ་རེད། འོ་དེ་བྱས་དེ་ནི་ང་ཚོ་མགོ་བོ་ཅུང་ཟད་སྒུར་བ་ལ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་གཟུགས་པོ་འདི་ཡར་ཁ་ཐུག་བསྡད་དུས་ག་ལ་ང་ཚོ་མགོ་བོ་འདི་ཅུང་ཙམ་ལ་གོ་ར་ཏོག་ཙམ་ཁ་ཐུག་བཞག་ཡ་ཡོད་མ་རེད། ག་རེ་ཟེར་ན་འདི་བཞག་ན་མཇིང་པ་གི་ང་ཚོ་གི་འདི་ད་རོ་ཁོག་གི་འགྲོ་སྟངས་དང་འདི་གང་རྩ་ཆགས་སྟངས་འདི་དཔེ་ཁོ་ར་ཁ་ཐུག་བསྡད་ན་ཏོག་ཙམ་རླུང་ཡར་མར་ང་ཚོ་ཀླད་པའི་གི་ཅིག་གི་བྱ་སྒོའི་ལས་ཀ་མང་པོ་བྱེད་དགོས་དུས་དུས་ཚོད་འཕྲལ་ལ་ཡང་ཏོག་ཙམ་ཁོ་རང་གི་འདི་བྱེད་ཀྱི་རེད། གནོད་ཀྱི་རེད། རེད་བ། འདི་ཡིན་དུས་ད་ངས་འདི་རྗེས་ལ་ཞུ་ཡས་ཡིན། འདི་ཡིན་དུས་ཙང་ནས་དོན་དག་ལ་ཡང་མགོ་བོ་ཅུང་ཟད་སྒུར་ཡོང་དུས་དེ་ནི་རང་བཞིན་གྱི་སེམས་འདི་དུལ་བ་ཆགས་ཀྱི་རེད། མགོ་བོ་ཅུང་ཟད་སྒུར་བ་ལ་བརྟེན་ནས་རང་བཞིན་གྱི་མི་དེ་ཅིག་གཞན་སུ་ལ་ཡང་གུས་ཞབས་ཡོད་ན་མི་དེ་ག་དུས་ཡིན་ན་སེམས་པ་སྐྱིད་པོ་ཡོང་བ་ནང་བཞིན་མགོ་བོ་ཅུང་ཟད་སྒུར་བ་ཡིན་ན་དེ་ནི་ཅིག་རོ་ཁོག་དང་མཉམ་དུ་ལ་ང་ཚོ་གི་ད་རྩ་གི་འགྲོ་སྟངས་དང་དེ་འདྲ་གི་ཐོག་ནས་ཀླད་པའི་གི་ཅིག་གི་རྩ་འཁོར་གྱི་འགྲོ་སྟངས་ཐོག་ནས་རང་བཞིན་གྱི་སེམས་པ་དེ་རྒྱུན་རིང་པོ་ལ་ཡང་སྒོམ་རྒྱག་དུས་མགོ་ན་གི་མ་རེད། གཞན་ང་ཚོ་དཔེར་ན་ང་ཚོ་རྒྱུན་རིང་པོ་བསྡད་དུས་དེ་ནི་མགོ་འཁོར་གྱི་འདུག་ཁ་ཤས་མགོ་དཔེ་མདུན་ལ་ཚུར་ཅིག་གཉིད་ཁུག་ན་ཚུར་ལ་ཡོང་། ཡང་ན་རྒྱབ་ལོགས་ལ་ཟག་འགྲོ་ཡས་དེ་ཚོ་མ་ཡོང་བ་ལ་མགོ་བོ་ཅུང་ཟད་སྒུར་བ་དེ་ཏོག་ཙམ་མ་གཏོགས་སྒུར་ཡས་ཡོད་མ་རེད། ཞེ་དྲག་གི་སྒུར་སྒུར་བྱེད་ཡས་མ་རེད། འདི་ཡིན་དུས་མགོ་བོ་འདི་ཁ་ཐུག་ང་རང་ཚོ་དུས་རྒྱུན་བསྡད་དགོས་པ་རེད། འདི་ཏོག་ཙམ་ཅིག་དཔེར་ན་ཉུང་ཉུང་ཅིག་རེད། ད་དཔེར་ན་ང་ཚོ་ཡིན་ན་ཨིན་ཇི་དང་མ་སོང་དེང་སང་ཨིན་ཇི་གཅིག་གཉིས་དེ་བརྩིས་དུས་ཨིན་ཇི་གཅིག་ཡང་མ་རེད། ཏོག་ཙམ་ཨིན་ཇི་ཕྱེད་ཀ་ལ་ན་འདྲ་དོན་དག་ལ་ཅུང་ཟད་ཅིག་ཚུར་ཏོག་ཙམ་ཚུར་ལ་ཡ་མདུན་ལ་ཏོག་ཙམ་ཕྱོགས་དགོས་རེད། ཧ་གོ་སོང་། དཔེར་ན་དཀྱིལ་ལ་ཁ་ཐུག་མ་ཡིན་པར་ཏོག་ཙམ་ཚུར་མདུན་ངོས་ལ་ཕྱོགས་པ་ཅིག་གནང་རོགས་གནང་། འོ་འདི་ལྔ་དེ་ལ་ང་ཚོ་ལུས་ཕྲན་ཕལ་པ་ལྔ་ལ་དེ་ཐོག་མ་ལ་འོ་དེ་འདྲའི་གི་བསམ་བློ་ཅིག་བཏང་པ་ཡིན་ན་ང་ཚོ་གི་ད་ག་རང་གི་ཅིག་གི་ད་དེའི་རྗེས་ལ་ཡང་ཅིག་གི་ད་ཉམས་ལེན་ག་རེ་བྱེད་པ་དེ་ཐོག་མ་གི་ཁྲིམས་འདི་གི་ད་ག་རང་དེ་ནི་འོ་ཅིག་གི་གཟུགས་པོ་ནང་ལ་ཡང་རྩ་དྲོངས་དེའི་ནང་ལ་དེ་རླུང་དེ་ཚོ་ཡག་པོ་རྒྱུ་བའི་གི་འདི་ད་ལྟ་ལུས་ཕྲན་ཕལ་པ་ལྔ་ལ་ཡང་འདི་གི་ནུས་པ་ད་ག་རང་རེད། དེ་ཡིན་དུས་མགོ་བོ་ཅུང་ཟད་སྒུར་དགོས། ཅུང་ཟད་ལ་ཏོག་ཙམ་སྒུར། འོ་དེ་མ་གཏོགས་ལུས་ཕྲན་ཕལ་པ་ལྔ་བྱས། ད་ང་ཚོ་ཁྱད་པར་བ་དེ་ག་རེ་ལབ་ན་དུས་རྒྱུན་ལུས་རྣམ་སྣང་གི་ཆོས་བདུན་སྐབས་ལ་འདི་ལྔ་སྒང་ལ་ཡང་སྦྱོར་གཉིས་ཡོད་རེད་བ། མིག་གཉིས་སྣ་རྩེ་ལ་འབབ་པ་དང་ཁ་སྦྱོར་རང་བབས་སུ་བྱས་ནས་ལྕེ་ཡི་གན་ལ་སྦྱར་བ་གཉིས་འདི་ཅིག་འདི་བར་ལ་གྲངས་ཀ་རྩིས་རེད་མ་གཏོགས་འདི་དེ་ཙམ་གྱི་ཅིག་ཟུར་དུ་ཡ་ཆེ་ཤོས་འདྲ་བོ་གི་འགྲེལ་བཤད་རྒྱག་གི་མ་རེད་བ། འདི་ཡིན་དུས་ང་ཚོ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་འདི་ཡིན་གཅིག་མིན་གཅིག་ང་ཚོ་གལ་ཆེན་པོ་ཆགས་པ་རེད་བ། དེ་འདྲ་སོང་ཙང་ང་ཚོ་ངེད་ཀྱིས་ད་ལྟ་ཁྱད་པར་བ་གྲས་ལ་བཞག་ཡོད་རེད། དེ་ཡིན་དུས་ཙང་ནི་ལུས་ཕྲན་ཕལ་པ་ལྔ་དེ་སྔོན་དུ་འགྲོ་ནས་ད་ལུས་ཕྲན་ཁྱད་པར་བ་དེ་ལ་དབྱེ་ན། ཨ་ནི་ཙམ་པོ་བ་དང་མཆོག་ལ་ནི་གཉིས་བྱས། ཙམ་པོ་བ་དེ་ལ་དབྱེ་ན་གཉིས། མིག་གཉིས་སྣ་རྩེ་ལ་འབབ་པ། ང་ཚོའི་མིག་དེ་ཧ་ཅང་གི་གདངས་ཆེ་དྲགས་ན་འགྲིག་གི་མ་རེད། མིག་དེ་ཧ་ཅང་གདངས་ཆེ་དྲགས་ན་མིག་དེ་ང་ཚོའི་ཀླད་པའི་གི་དཔེར་ན་སོ་ཁུང་འདྲ་བོ་རོ། དེ་སོ་ལྟ་བྱེད་ཡི་གི་ཁུང་འདྲ་བོ་སྒེའུ་ཁུང་འདྲ་བོ་ད་དགོས་དེ་ཡིན་དུས་མིག་དེ་ཧ་ཅང་གདངས་ཆེ་དྲགས་ན་བསམ་བློ་དེ་ཕྱི་ལོགས་ལ་འཕྲོས་འགྲོ་ན་ཀླད་པའི་གི་ལས་ཀ་དེ་ག་བ་ག་ས་བསམ་བློ་འཁོར་ན་དེ་ནི་གཅིག་གི་ང་ཚོའི་གནས་གཅིག་ལ་ཡ་ཤུགས་རྒྱབ་ནས་བསྡད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་མིག་དེ་ཧ་ཅང་གདངས་ན་འགྲིག་གི་མ་རེད། མིག་དེ་རྦད་ཁོ་རང་བཙུམ་བཞག་ན་དེ་ནི་བྱིང་བ་གི་ཆ་ལ་མར་འགྲོ་གི་རེད་བ། དེ་འདྲ་སོང་ཙང་དེ་ནི་ལམ་སང་གཉིད་ཁུག་ཡས་དང་གཟུགས་པོ་ཉོབ་སྣང་དེ་སླེབས་ལ་ཏོག་ཤུགས་ཆེ་བ་ཡིན་དུས་མིག་གདངས་པ་མ་ཡིན་ལ་ཨ་ནི་བཙུམ་པ་མ་ཡིན་པ་བྱས་མིག་དེ་ཕར་ཅིག་སོ་སོ་གི་སྣ་ཁུང་དུ་སྣ་ཁུང་ལ་བལྟས་པ་ཡིན་ན་སྣ་ཁུང་གི་རྩེ་དེ་རེག་ཙམ་བྱེད་དགོས་རེད། དེ་ཡིན་དུས་སྣ་ཁུང་ཧ་ཅང་གི་ཆུང་ཆུང་ཡིན་ན་ད་ང་སྣ་ཁུང་ཆུང་ཆུང་ཡིན་ལ་རྦད་ཁོ་རང་མིག་དེ་མར་སར་མར་འགྲིམ་དགོས་མ་རེད། དེ་ནས་སྣ་ཁུང་ཆེན་པོ་ཞེ་པོ་ཡིན་ན་ད་ང་སྣ་ཁུང་དེ་མཐོ་དྲགས་ཤག་ལབ་ནས་མིག་དེ་སྣ་རྩེ་ལ་དེ་རྦད་ཁོ་རང་ཡར་ཨེ་འདྲས་བྱེད་དགོས་མ་རེད། རྩ་བའི་གི་སྣ་རྩེ་ཕྱོགས་ལ་མར་འདི་ཕྱོགས་ལ་མར་ཕྱོགས་པ་ལ་འདི་ཕྱོགས་ལ་མར་འབབ་པ་ལ་རེད་མ་གཏོགས་མིག་དེ་མིག་གཉིས་དེ་འདི་སྣ་ཁུང་གི་རྩེ་ལ་ལྟ་ནས་བསྡད་ལབ་དགོས་མ། དེ་ཡིན་དུས་མིག་གཉིས་དེ་སྣ་རྩེ་ལ་འབབ་པ་ལ་དུས་དེ་འདྲས་ཀྱི་དགོངས་པ་བཞེས། ཨོ་ཅིག་གི་ད་སྣ་གི་རྩེ་ལ་མར་ཕྱོགས་པ་བྱས། འོ་དེ་འདྲས་ཅིག་ཞུ་ན་ང་རང་ཚོ་ཨོ་དེ་ཡོང་མ་རེད། གཙོ་བོ་དེ་དགོས་པ་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་དགོས་པ་མ་ཡོང་བ་ལ་ང་ཚོ་མིག་གཉིས་དེ་དེ་ནས་མིག་སྣ་རྩེ་ལ་འབབ་པ་དེ་གནད་ལ་འཁེལ་བ་ཡག་པོ་བྱས་ན་ང་ཚོ་དགོས་པ་མ་ཡོང་ན་སེམས་པ་འདྲ་མི་འདྲ་ཕྱི་ལོགས་ལ་འཕྲོ་གི་མི་འདུག་སྐབས་རེ་ང་ཚོ་སེམས་པ་ཕྱི་ལོགས་ལ་འཕྲོ་གི་འདུག་ན་ལམ་སང་མིག་དེ་ཡར་ཕྱེས་བཏང་རང་ཅག་མིག་དེའམ་སྣ་རྩེ་ལ་མར་བབས་བཞག་ན་ད་གིན་གྱི་དགོས་པ་ཕྱི་ལོགས་ལ་འཕྲོ་བསྡད་ཡས་དེ་མིག་གི་ག་ལ་གདངས་འཛུམ་ལ་རོ་འདི་གི་དབང་གིས་དེ་ནི་ཅིག་རྣམ་རྟོག་ཕྱི་ལ་འཕྲོ་ཡས་དེ་འདི་མ་འཕྲོ་བ་ལ་ཕན་གྱི་རེད། དེ་འདྲ་སོང་ཙང་སྐབས་རེ་ཡར་འདུག་ད་ང་ཚོ་ད་རླུང་བུམ་པ་ཅན་ཡ་ད་རླུང་རོ་བསལ་དང་རླུང་བུམ་པ་ཅན་བུམ་པ་ལྟར་གང་ཡིན་སྐབས་ལ་བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ན་བསྐྱར་དུ་སོ་སོ་གི་མིག་གཉིས་དེ་ཅིག་སྣ་རྩེ་ལ་བབས་པ་དེ་ཡར་ཕྱེས་བཏང་མར་བཙུམ་བྱས་ད་དེ་གདངས་ན་བཙུམ་བྱས་འདི་སྐབས་ལ་དེ་ཀླད་པའི་གི་འདྲ་མི་འདྲ་བསམ་བློ་འཁོར་ཡ་དེ་འགྲིག་གི་མི་འདུག་ད་ལ་ནི་བསམ་བློ་དེ་ཕྱི་ལ་འཕྲོ་མ་བཅུག་པ་བྱས། དེ་འདྲའི་ཁ་ཤས་ཀྱིས་འཕེན་པ་བཏང་ན་མིག་དེ་རང་ཅག་སྣ་རྩེ་ལ་འབབ་པ་དེ་བྱེད་ཀྱི་འདུག་འདི་མ་གཏོགས་གཞན་པ་དང་པོ་ལུས་ཕྲན་ཕལ་པ་ལྔ་དེ་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་དགོས་མ་རེད། ཁོ་ད་ག་རང་དང་པོ་ནས་འཕེན་པ་ཅིག་བཏང་ཚར་དུས་དེ་གས་འགྲིག་འགྲོ་གི་རེད། དེ་ཡིན་དུས་མིག་སྣ་རྩེ་ལ་འབབ་པ་དེ་སྐབས་རེ་དགོས་པ་ཤུགས་ཆེན་པོ་བྱུང་ན་ཁོ་བེད་སྤྱོད་བཏང་ཡ་ཡོད་རེད། འོ་འདི་ཐུགས་ལ་འཇགས། འདིའི་རྗེས་ལ་ད་ང་ཚོ་ཁ་སྦྱོར་རང་བབས་སུ་བྱས་ནས་ལྕེ་གྱེན་ལ་སྦྱར་བ་ས། འོ་འདི་རེད་ད། གཅིག་གིས་ལུས་ཁྲིམས་ཕྱེད་པ་བ་ནང་ཚན་ཙམ་པོ་བ་གཉིས་ཡིན་དུས་ཕྱེད་པ་བ་དེའི་སྐབས་སུ་ག་རེ་དགོངས་པ་བཞེས་པ་ལབ་ན། ད་ང་ཚོ་ཁ་མཆུ་ལབ་དུས་ཁ་དང་མཆུ་ཏོ་དེ་ཁ་ཧ་ཅང་བསྡམས་པ་མ་ཡིན་པ་ཧ་ཅང་གི་ད་རྩུབ་མེད་ད་གས་ཤུགས་ཆེན་པོ་རྒྱག་པའི་གས་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཁ་མཆུ་དེ་རང་བབས་སུ་སོ་སོ་གི་ཁ་གི་གནས་སྟངས་ལ་དཔག་པའི་ཕར་བཞག་ཞིང་འགྲིག་རེད། འགའ་ཤས་སོ་རོང་རོང་ཡིན་ན་ཁ་དེ་ཕར་བལྟས་ན་མ་འཛུམ་པའི་བཟོ་འདྲ་བོ་དེ་གས་བྱེད་ཀྱི་མ་རེད་རེད་བ། དེ་དམིགས་བསལ་གྱི་ཅིག་སོ་དེ་སོ་རོང་ཕྱི་ལ་ཐོན་ཡོང་དུས་ཁ་བཙུམ་ཡོང་དུས་སོ་གི་གསེང་ནས་ཅིག་དབུགས་འགྲོ་བ་ན་ཅིག་དེ་ལ་གནད་འགག་ཡོད་མ་རེད། དུས་རྒྱུན་དུ་འགྲོ་སྟངས་བྱས་ན། ཁ་མཆུ་རང་བབས་སུ་བཞག་པ་ལ་ནི་དུས་རྒྱུན་གྱི་ཁ་དེ་ཕར་ལྷོད་ལྷོད་བྱས་ནས་ཕར་བཞག་དེ་ནི་སོ་སོ་གི་ལྕེ་ལེ་དེ་ལྕེ་གི་རྩེ་བརྗོད་ར། ལྕེ་ལེ་གི་རྩེ་དེ་ཏོག་ཙམ་ཡ་རྐན་ལ་ཟེར་ནས་ང་ཚོའི་ནང་ལོགས་ལ་རྐན་ལ་ཡོད་ར། སོ་གི་སྒང་དང་བ་གཉིས་དེ་ལ་རྐན་གཉིས་ཡོད། དེ་སྒང་གི་རྐན་ཕྱོགས་ལ་མར་དེ་ལ་ཕྱོགས་པ་བྱས་ནས་རྩེ་དེ་ཁ་ལོ་ཏོག་ཙམ་ཡར་སྒང་ལ་ཕྱོགས་ནས་བཞག་གི་ཡིན་ན་ང་ཚོ་འདི་བྱེད་ཀྱི་མ་རེད། མཆིལ་མ་འཛག་གི་མ་རེད། ང་ཚོ་སྒོམ་རྒྱག་དུས་ག་ལ་དེ་ནས་ཅིག་དཔེར་ན་ལྕེ་ལེ་ནས་མཆིལ་མ་ཡོང་ན་མཆིལ་མ་དེ་མིད་པ་ནས་མར་འགྲོ་དུས་དེ་གི་ཚུལ་གྱིས་ཕོ་བ་ཡ་ཕོ་དྲོད་ལངས་ཡས་དང་ཨ་ནི་ཅིག་གྲོད་ཁོག་ལྟོགས་ཡས་ཀྱི་ཆ་དེ་མང་པོ་ཡོང་གི་རེད། དེ་ཡོང་ན་ང་རང་ཚོ་ལམ་སང་སྒོམ་རྒྱག་མཁན་འགྲོ་གི་མ་རེད། ད་ང་གྲོད་ཁོག་ལྟོགས་འདུག་ཨ་ལས་བཞག་ཤེས་མཁན་ལ་ཡ་རུ་ཅིག་ལམ་སང་ཅིག་སྒོམ་རྒྱག་ཡས་ལ་ཡ་ཅིག་ག་ལབ་དགོས་རེད། ད་སེམས་ཤུགས་ཆག་ལབ་དགོས་རེད། ཡང་འདི་བར་མཚམས་བཞག་ཡས་ཀྱི་འདོད་པ་དེ་དཔེར་ན་ང་ཚོ་གི་ཅིག་ལྕེ་ལེ་གི་རྩེ་དེ་ཡར་མ་བཞག་པ་ལ་བརྟེན་ནས་ཁ་ནང་ལ་ཆུ་མང་པོ་འཁོར་ཡ་འགྲོ། ཀ་རེ་སྒོམ་རྒྱག་དུས་སྣ་ཁུང་ལ་ཁ་ལག་གི་དྲི་མ་ཞིམ་པོ་ཚོར་ན་ལམ་སང་ཁ་ནང་ལ་ཆུ་དེ་སླེབས་ཡོང་དུས་ཆུ་སླེབས་པའི་དབང་གིས་ཆུ་དེ་མིད་པ་ནང་ནས་ཕོ་བ་ལ་ཕོག་ཡོང་དུས་ཕོ་བ་གི་དྲོད་དེ་ལངས་ནས་གྲོད་ཁོག་ལྟོགས་ཡ་དེ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་མ་ཡོང་བ་ལ་ང་ཚོ་གི་ལྕེ་ལེ་དེ་རྩེ་དེ་ཡར་ཏོག་ཙམ་བཀལ་ནས་བཞག་ན་ཁ་ནང་ལ་ཆུ་དེ་ཞེ་དྲག་འཁོར་གི་མ་རེད། ཁ་ནང་ལོགས་ལ་ཆུ་དེ་ཞེ་དྲག་མ་འཁོར་ན་སོ་སོ་སྒོམ་རྒྱག་དུས་ག་ལ་ཡ་འོ་འདི་ཡོང་གི་མ་རེད། ད་ཅིག་བྱིང་བ་ལབ་ར། བྱིང་བ་དང་ཨ་ནི་བྱིང་བ་ལ་དེ་ང་ཚོ་ཅིག་རིག་པ་མ་གསལ་བའི་ཆ་དང་དེ་ནི་ཉོབ་སྣང་དེ་ཞེ་དྲག་ཡོང་གི་མ་རེད་བ། ང་ཚོ་ཉོབ་སྣང་ཡོང་ཡས་དེ་ག་འདྲ་ཡོང་གི་ལབ་ན་དེ་ནི་ལྕེ་ལེ་ནི་ཆུ་དེ་མང་པོ་འཛག་བསྡད་ན་དེའི་ཤུགས་ཀྱིས་ནང་ལོགས་ལ་འགོ་ཡས་ཀྱི་དེ་ན་ཕོ་བ་གི་ཕོ་དྲོད་དེ་མིད་པ་ནང་ནས་མར་ད་ཐག་ཉེ་པོ་ཡོད་དུས་དེའི་ཕོ་དྲོད་ལངས་པ་ལ་བརྟེན་ནས་དེ་ནི་སེམས་པ་ལ་ཡ་དེ་ཆགས་འོང་རེད་བ། ཨོ་ཅིག་མུ་མཐུད་ནས་བསྡད་དེ་ལ་བཀག་གི་རེད་བ། དེ་འདྲ་སོང་ཙང་དེ་ནི་ད་ཨོ་ཁ་མཆུ་རང་བབས་སུ་བཞག་ནས་ལྕེ་ཡི་གྱེན་ལ་སྦྱར་བ་ལ་ཡ་དེ་འོ་འདི་ཡག་པོ་བྱས་བསྡད་ཐུབ་ན་སོ་སོ་གི་ཅིག་སྒོམ་དེ་ཆུ་ཚོད་ག་ཚོད་རྒྱག་གི་ཡིན་ན་དེའི་རིང་ལ་ཏག་ཏག་ཅིག་འཕེན་པ་བཏང་བ་ནང་བཞིན་བསྡད་ཐུབ་ཡས་ལ་ལྕེ་ལེ་གི་རྩེ་དེ་གིས་རོགས་པ་བྱེད་ཀྱི་རེད། དེ་ཡིན་དུས་སྒོམ་ཤུགས་ཆེན་པོ་རྒྱབ་པའི་སྐབས་ལ་དཔེ་ཕན་ཐོགས་ཡོད་རེད་བ།